མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི་སྲིན་པོ་གཡུ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་ལྔ་བ་སྒྲོག་འདོན་ཡེད་རྒྱུ་ཡིན། ནམ་མཁའ་ན་སྤྲིན་པ་ཤིང་མགོ་ཙམ་ཡང་མེད་ལ། སྟོན་གྱི་གོམ་སྟབས་ཇེ་ཉེར་སོང་བ་དང་བསྟུན་ནས་གནམ་གཤིས་ཀྱི་ཚ་གྲང་རན་པས། མི་རྣམས་ལ་སེམས་ཁམས་དྭངས་ཤིང་ལུས་ཁམས་བདེ་བའི་ཚོར་སྣང་སྟེར། ནམ་རྒྱུན་ཡིན་ན་དབྱར་ཟླ་8པ་ནི་རྩྭ་ཐང་གི་སྡུག་བསྔལ་དང་སྐྱོ་གདུང་མེད་པའི་སྐལ་བཟང་གི་དུས་ཡིན་མོད། འོན་ཀྱང་། ད་ལོར་ཆར་ཆུ་དུས་ལྟར་མ་བབས་པས་ཐན་སྨུག་ཧ་ཅང་ཆེ་བ་དང་། རྒད་པོ་སྤོབས་པ་ཅན་ལ་ལས་སྲིན་པོ་གཡུ་རྔོག་གི་ཕྲག་དོག་ལ་འཛེམ་བག་ཅི་ཡང་མེད་པར། ཉི་མ་ལྷ་སར་འགྲོ་གྲབས་བྱས་པས། ཡུལ་མི་རྣམས་ཀྱི་སེམས་ཧ་ཅང་མི་བདེ། ལྷག་པར་ཨ་ཞེ་སྒྲོལ་མ་རང་གི་ཕ་རྒན་དབུས་ལམ་ནས་འདས་པའི་ཆག་སྒོ་དེ་ལ་འཇིགས་པ་ཅི་ཡང་མེད་པར། ཉི་མ་ལྷ་སར་འགྲོ་རྩིས་བྱས་པ་ན། སྒེར་སྒོ་ཁྱིམ་ཚང་གང་བོ་ཟང་ཟིང་ལང་ལོང་དུ་གྱུར་ཏེ་རེ་ཞིག་བདེ་ལ་འབབ་མ་ཐུབ། དེ་རིང་མགོན་པོ་རྒྱལ་གྱིས་ཕོ་བ་ན་ཟེར་ནས་ཟོག་རྫིར་མ་སོང་། ཁོ་ཕོ་ཁྱིམ་གྱི་མར་རྒྱུན་ནས་སྐྱིལ་ཀྲུང་བཅས་ཤིང་ལག་པ་གཉིས་ཀ་པུས་མོའི་སྟེང་ལ་བཞག་སྟེ་ཅི་ཡང་མི་བྱེད་པར་བསྡད་འདུག་ཨ་ཞེ་སྒྲོལ་མས་དབོ་ལུག་ལ་མ་ཎི་སྐོར་བཞིན་འདུག་ན་ཡང་། མིག་ལམ་དུ་སེ་འབྲས་དགེ་གསུམ་དང་ཇོ་ཁང་སོགས་གློག་གི་བརྙན་རིས་ཅན་ཤར་བས། སེམས་རྣལ་ལ་ཕབ་ནས་ཁ་ཏོན་ཞིག་འདོན་མི་ཐུབ། མོས་ད་ནངས་མཆོད་པ་མ་བཤམས་ལ་ཕྱག་ཀྱང་མ་འཚལ། ཡ། ངའི་གཅེས་ཕྲུག་འདིར་ཤོག་དང་། ཨ་ཕའི་ལག་རྩ་བཏགས། དགེ་བསྐོས་སྨན་གཞུང་ཞིག་ལ་བལྟས་ནས་འདུག་སྐབས། མགོན་པོ་རྒྱལ་གྱི་ལུས་ཁམས་མི་བདེ་བ་དྲན་པས། མྱུར་མོར་དཔེ་ཆ་བརླ་ཐོག་ལ་བཞག་སྟེ་དེ་ལྟར་བཤད། མིན། ངའི་དེ་རིང་གི་ནད་དེ་ཁྱོད་ཀྱིས་ངོས་མི་ཟིན། ཨ་མའི་གཅེས་ཕྲུག་ཁ་ལོངས། ཨ་ཕ་སྨན་པ་རེད་མོ། གཞན་གྱིས་ནད་ངོས་ཟིན་ན་ཁྱོད་ཀྱིས་ནད་ངོས་ལོས་ཟིན། མཁར་མོ་ཚེ་རིང་གིས་འོ་མ་སྲུབ་མཚམས་བཞག་ནས་དེ་སྐད་བཤད། མིན། དེ་རིང་གི་ནད་དེ་ཨ་ཕས་ངོས་མི་ཟིན། འོ་དེ་རེད། དགེ་བསྐོས་མི་དགའ་བར་གྱུར། ཁོས་དཔེ་སྒམ་གྱི་ས་ཕྱེས་ཏེ་ལག་གི་དཔེ་ཆ་དེ་སླར་བཞག་རྗེས། དཔེ་ཆ་གཞན་ཞིག་བླངས་པ་ན། དགེ་འདུན་ཆོས་འཕེལ་གྱི་འདོད་པའི་བསྟན་བཅོས་མིག་ལམ་དུ་མངོན་བྱུང་། མགོན་པོ་རྒྱལ་གྱིས་བོད་ཡིག་རང་སྦྱོང་བྱས་ཡོད་པས། ཁོས་རིག་སོང་ན་ཅི་བྱ། ཁོས་མྱུར་སྟབས་ཀྱིས་འདོད་པའི་བསྟན་བཅོས་སྨན་དེབ་འགའི་ཞབས་ལ་བཞག་སྟེ་དཔེ་སྒམ་ལ་ས་བརྒྱབ། སྐབས་ཤིག་ལ་སྤྱོད་ལོག་གིས་ལུག་ལྷས་འགྲམ་ནས་ཨ་བྲ་ཞིག་བཟུང་སྟེ། ལྕགས་སྐུད་ཀྱིས་སྣ་ལྕེ་སྤྲད་ཅིང་། རས་སྐུད་ཐུང་ཐུང་ཞིག་སྣ་ཐུག་བྱས་རྗེས། དགའ་སྤྲོ་ཆེན་པོས་ཨ་བྲ་ཕུ་བོའི་གམ་ལ་དྲུད་ཡོང་སྟེ། ཨ་རོ་ཕོ། ཁྱོད་ཀྱིས་འབྲོང་ཉོ་འམ། ཞེས་དྲིས། མགོན་པོ་རྒྱལ་གྱིས་སྐྲག་ནས་ལྷབ་ལྷུབ་འདར་བཞིན་ཡོད་པའི་ཨ་བྲ་དེ་མཐོང་རྗེས། སྲོག་ཆགས་ཉམ་ཆུང་འདི་རིགས་ལ་སྙིང་རེ་རྗེ་སྙམ། ཅང་མ་འགོར་བར་ཨ་བྲ་ལྕགས་སྐུད་ཀྱི་སྣ་ལྕེ་ལས་ཐར་ཏེ། སྦྲ་ནག་སྒོ་ཁའི་ཨབ་ཁུང་དེར་འཛུལ། ཁུང་བུ་ཆུང་ཆུང་དེར་ཨ་བྲ་བཙན་པོ་ཞིག་གི་ཚང་ཡིན་པ་འདྲ། ཡུད་ཙམ་འགོར་རྗེས། སྤྱོད་ལོག་གི་ལག་ནས་ཐར་བའི་ཨ་བྲ་དེ་ཁུང་སྒོར་བུད་དེ། ཁུང་བུ་གཞན་ཞིག་གི་ནང་ལ་འཛུལ་དགོས་བྱུང་། སྤྱོད་ལོག་གིས་ཅི་མི་སྙམ་པའི་ངང་ནས། འབྲོང་དེ་ཚོང་བའི་གམ་ལ་ལྷེབ་ལྷེབ་ལ་ཤོར་སོང་། ཡང་གཅིག་མི་འཛིན་ཐབས་མེད་རེད་ཟེར་བཞིན། སླར་ཡང་ལྷས་འདབས་ལ་སོང་། ཐང་དཀར་རྒོད་པོ་ཞིག་གིས་ཁོ་ཚང་གི་སྦྲ་ཀླད་ཀྱི་མཁའ་དབྱིངས་ན་ལྡིང་སྐོར་བྱེད་བཞིན་འདུག་ཉིན་གུང་གི་རིག་རྩལ་ལེ་ཚན་གཏོང་བའི་དུས་ཚོད་ལ་སླེབས་པས། དགེ་བསྐོས་ཡར་ལངས་ཏེ་སྒྲ་སྡུད་འཁོར་ལོ་བསྐུལ་ནས་ཉི་གློག་གི་གློག་ཁུང་ལ་བཙུགས་པ་ན། འགོ་རྩོམ་པའི་རོལ་མོ་རྗེས་ཡོལ་དེ་གསལ་ལེར་གྲགས་རྗེས། མདོ་འཛིན་པས་བརྩེ་དུང་དང་བཅས། མཛའ་ཞིང་བརྩེ་བའི་ཉན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་རིག་རྩལ་ལེ་ཚན་ནང་དུ་རང་རེའི་ལས་ཁུངས་ཀྱིས་གསར་དུ་སྒྲ་བླངས་པའི་རྡུང་ལེན་སྐོར་ཞིག་ལ་ཉན་རོགས་གནང་ཞེས་བཤད་མོད། གྲགས་བྱུང་བ་ནི་ལོ་དུ་མའི་སྔོན་གྱི་རྡུང་ལེན་རྙིང་བ་དེ་དག་རེད། མགོན་པོ་རྒྱལ་གྱིས་བྱ་དགོས་ཅན་དགོས་ཅན་དགུང་ལ་འཕུར་ཞེས་པའི་གླུ་ཚིག་དེ་གོ་མ་ཐག་བྱ་དགོས་ཅན་དགོས་ཅན་ཐང་ལ་ལྷུང་ན་ཅི་འདྲ་ཡིན་ནམ་སྙམ་པ་ན། ད་ཅི་ནམ་མཁའ་ན་ལྡིང་སྐོར་བྱེད་བཞིན་ཡོད་པའི་ཐང་དཀར་དེས་གཤོག་འགྱུར་ལན་འགའ་བྱས་རྗེས་གློ་བུར་དུ་ལུག་ལྷས་ལ་ལྷུང་སོང་། དགེ་བསྐོས་དང་མཁར་མོ་ཚེ་རིང་གཉིས་ཀྱིས་ཚུལ་དེ་མཐོང་ནས་ཧད་སོང་། ཨ་ཞེ་སྒྲོལ་མས་སྣང་ཚུལ་ཡ་མཚན་དེ་མཐོང་རྗེས། རྣམ་རྟོག་བཟོད་གླགས་མེད་པ་ཞིག་སྐྱེས་མོད། གདོང་ལ་ཅི་མི་སྙམ་པའི་ཉམས་བཅོས་མ་ཞིག་བསྡུས་ཏེ། མིག་ཟུང་བཙུམས་ནས་སྔར་ལྟར་མ་ཎི་འཁོར་ལོ་བསྐོར། མགོན་པོ་རྒྱལ་བློང་བློང་བོར་གྱུར་ནས་རེ་ཞིག་ཧད་འདུག། སྐབས་ཤིག་ལ། བྱ་རྒོད་དེས་གཤོག་པ་ཆེན་པོ་ལན་འགའ་གཡུགས་རྗེས། སླར་ཡང་དགུང་ལ་འཕུར། འདི་འདྲའི་ཐན་ལྟས་ཤིག་གང་ན་ཡོད། བྱ་བརྒྱ་རྒོད་པོ་ལྷས་ལ་ལྷུང་བ་འདི་གཞན་ལ་བཤད་ན་ཡིད་མི་ཆེས། དགེ་བསྐོས་དེ་ལྟར་ཟེར་བཞིན་ཡར་ལངས་ཏེ་སྒྲ་སྡུད་འཁོར་ལོའི་གློག་སྒོ་བརྒྱབ། མཁར་མོ་ཚེ་རིང་གིས་གློ་བུར་དུ་ཅི་ཞིག་དྲན་པ་ལྟར། ཨ་ཞེ་སྒྲོལ་མའི་ལག་མགོར་འཇུས་ནས། ཨ་མ། ཁྱོད་རང་ལྷ་སར་མ་འགྲོ། ཞེས་ཞུ་བ་བྱས། ཨ་ཞེ་སྒྲོལ་མའི་ཡིད་སེམས་རྨོངས་ཏེ། མིག་མཐའ་མཆི་མ་ཉིལ་ལེར་ཅི་ཡང་མི་བྱེད་པར་ཁ་རོག་གེ་བསྡད། ཨ་མ། ཨ་ཞེ་ལྷ་སར་འགྲོ་འདོད་ཡོད་ན་ཁོ་མོའི་བསམ་ཚུལ་དང་བསྟུན་ཡ། མགོན་པོ་རྒྱལ་གྱིས་དེ་ལྟར་བཤད། བྱིས་པ་གཅིན་སྐྱག་གར་གཏོང་མི་ཤེས་པ་ཞིག་གིས་ཅི་ཤེས། ཨ་མྱེས་གཡུ་རྔོག་ལ་ཕྲག་དོག་ཆེ་བས། ཁྱེད་ཀྱི་སྤོ་བོ་ཚེ་འདས་དེའང་དབུས་ལམ་ནས་མ་ཐར་བ་རེད། སྔོན་ཏག་ཏག་བྱ་རྒོད་དེ་མཐོང་བྱུང་ངམ། གཞི་བདག་མ་དགའ་ན་དེ་འདྲ་རེད། ཨ་ཕ། ཨ་མྱེས་གཡུ་རྔོག་ལ་དེ་འདྲ་སྐྲག་དོན་ཅི་ཡོད། ང་རང་གཏན་ནས་མི་སྐྲག། སྐྲག་ཕྲུག། ཁ་ཕོ་དེ་འདྲ་མ་བྱེད། ཁྱོད་སུ་ཡིན་པ་ཤེས་སམ། ཁྱོད་སྐྲག་ཕྲུག་མགོན་པོ་རྒྱལ་རེད། དགེ་བསྐོས་ལ་ཁོང་ཁྲོ་ཆེན་པོ་ལངས། ང་སྤྲུལ་སྐུ་མཁར་ལྡིང་ཡིན། ཁྱོད་སུ་ཡིན་ཟེར་རམ། དགེ་བསྐོས་ཧ་ལས། ང་སྤྲུལ་སྐུ་མཁར་ལྡིང་ཡིན། འདི་གཉིས་འདུག། དགེ་བསྐོས་ཡར་ལངས་ཏེ། མགོན་པོ་རྒྱལ་ལ་འགྲམ་ལྕག་ཚ་ཐག་ཆོད་པ་ཞིག་གཞུས་པ་ན། མགོན་པོ་རྒྱལ་གྱིས་འགྲམ་པ་ཕར་ཕར་བྱེད་བཞིན་ཨ་ཕའི་གདོང་ལ་ཡུད་ཙམ་བལྟས་རྗེས། དབུགས་རིང་ཞིག་འཐེན་པ་དང་། དེ་ནས་འུར་ཆ་བཟུང་སྟེ་ཟོག་སྔུན་ལ་སོང་། དགེ་བསྐོས་དང་ཨ་ཞེ་སྒྲོལ་མ། མཁར་མོ་ཚེ་རིང་གསུམ་ཀ་མགོན་པོ་རྒྱལ་གྱི་རྗེས་ལ་བསྐྱུར་བ་ན། མི་རེ་ལ་བསམ་ཚུལ་རེ་དང་མཐོང་སྣང་རེ་བྱུང་མོད། ཁ་རོག་གིས་ཕན་ཚུན་ལ་ཅི་ཡང་མི་བཤད། དགེ་བསྐོས་ནི་སྤུན་གསུམ་ནང་གི་ཐ་ཆུང་ཡིན་ལ། ཕུ་བོ་གཅིག་དང་ཨ་ཅེ་གཅིག་ཡོད་པ་ཆུང་དུས་ནས་ཚེ་ལས་འདས། ཁོ་རང་ཕོ་ལོ་21ལ་སོན་སྐབས་གཉེན་སྒྲིག་བྱས་ཏེ། ད་སྐབས་བྱིས་པ་གསུམ་གྱི་ཨ་ཕར་འགྱུར་འདུག། བསམ་ཤེས་པ་ནས་བཟུང་མི་ལ་ལག་རྩལ་ཞིག་མེད་ན་རྗེས་ཀྱི་སྤྱི་ཚོགས་སུ་འཚོ་བ་རོལ་དཀའ་བསམ་སྟེ། བོད་ཀྱི་གསོ་བ་རིག་པར་རང་སྦྱོང་བྱས། ད་སྐབས་སྨན་ལ་མཁས་རྒྱུ་མེད་རུང་། སྡེ་མི་རྣམས་ལ་ཆམ་པ་དྲན་ཆག་རེ་བྱུང་ན་ཁོ་ལས་རེ་ས་མེད་པས། ཕོ་མོ་རྒན་གཞོན་ཀུན་གྱིས་སྨན་པ་དགེ་བསྐོས་འམ་ཨ་ཁུ་སྨན་པ་ཞེས་འབོད་པ་དང་། སྡེ་བར་དོན་དག་གལ་ཆེན་རེ་ཡོད་ན་ཁོའང་གྲོས་ཚོགས་སུ་འབོད་ངེས་ཡིན། ས་རུ་ལོ་མཉམ་རྣམས་ཀྱིས་ཁོ་རང་སྡེ་བའི་འདུ་ཚོགས་ལ་ཞུགས་ཐུབ་པ་དེ་བདེ་སྐྱིད་ཅིག་ལ་བརྩིས་ཏེ་ཡིད་སྨོན་བྱེད་བཞིན་ཡོད་མོད། ཁོས་དེ་ན་བདེ་བ་དང་སྐྱིད་ཅིག་ཡོད་པ་གཏན་ནས་མི་ཤེས། དེ་མིན་སྡེ་བའི་རྒན་གཞོན་རྣམས་ཀྱིས་ཁོ་རང་གཤིས་ཀ་འཇམ་ཞིང་འགྲོ་སྟངས་འདུག་སྟངས་ལ་ནོར་བ་མེད་པའི་གཞོན་ནུ་ཡ་རབས་ཤིག་ལ་བརྩིས་ཡོད་མོད། ཁོས་དོན་དག་གང་ཞིག་བསྒྲུབས་ཚེ་བསམ་བློ་སྔོན་ལ་གཏོང་བ་དང་སྦྱོར་བ་རྗེས་སུ་སྤེལ་བས། མི་ཡི་མིག་ལམ་དུ་ལྟད་མོ་དེ་འདྲ་བྱུང་བ་རེད། དོན་དངོས་སུ་རང་གི་གཤིས་ཀ་འཇམ་པོ་དང་ཡ་རབས་སྤྱོད་པའི་རྒྱབ་ཕྱོགས་ན། སུས་ཀྱང་མི་མཐོང་བའི་གཡོ་སྒྱུ་ཞིག་ཡོད་ལ། མིག་སྔའི་བར་དུ་གཡོ་སྒྱུ་ལྐོག་གྱུར་དེ་ཐང་ལ་མ་བུད། མཁར་ལྡིང་དགེ་ལེགས་རྣམ་རྒྱལ། དཔལ་ལྡན་རང་བྱུང་རྡོ་རྗེ་མཆོག་ཀྱང་མགྲོན་ཡར་སྔོན་ལ་གཤེགས་རུང་། མིག་སྔའི་བར་དུ་ཡང་སྲིད་མ་བཙལ། ལོ་འགའི་སྔོན་ནས་བཟུང་རྒད་པོ་འགའ་ཡིས་དགེ་བསྐོས། ཁྱོད་རང་སྡེ་བ་འདིའི་དཔོན་ཕྲུག་རེད། དེར་མ་ཟད་ཐབས་དང་བཀོད་པ་ལ་མཁས། བླ་མའི་ཡང་སྲིད་བཙལ་མཁན་ནི་ཁྱོད་ལས་མེད། ཅེས་ཡང་ཡང་བསྐུལ་བ་ན། ཁོས་ཁ་ནས་ཡ་ཡ་ཡོ་ཡོ་ཞེས་ཁས་ལེན་བྱས་མོད། དོན་ལ་བྱ་བ་དེར་སྤྲོ་སྣང་ཆེན་པོ་མེད་ལ། དེ་རང་གིས་ལྕོགས་པ་ཞིག་ཀྱང་མ་རེད་བསམ། མི་ལོ་30ལྷག་གི་བགྲོད་ལམ་རིང་མོར་རང་ཉིད་སྤྲུལ་སྐུ་ཞིག་གི་ཡབ་ཏུ་འགྱུར་བའི་སྨོན་ལམ་མེད་ལ། སྟོང་བསམ་དེ་འདྲ་ཡང་བཅངས་མ་མྱོང་། དེ་རིང་མགོན་པོ་རྒྱལ་གྱིས་རང་ཉིད་མཁར་ལྡིང་མཆོག་གི་ཡང་སྲིད་ཡིན་པར་བཤད་པ་ན། ཐོག་མར་ཧ་ལས་ནས་ཧོན་འཐོར་བ་དང་། ཞིབ་ཏུ་བསམ་བློ་རེ་བཏང་བ་ན། དེ་ཡང་འགྲིག་འགྲིག་མེད་སྙམ་པས། བུ་ཆུང་ལ་དམིགས་བསལ་གྱིས་གཉོར་སྐྱོང་མ་བྱས་པ་དང་། དེ་རིང་འགྲམ་ལྕག་དེ་ཙམ་གཞུས་པར་སེམས་གཏིང་ནས་འགྱོད་བཤགས་བྱ་དགོས་བྱུང་། དགེ་བསྐོས་བཟའ་ཟླ་གཉིས་ཀའི་བུ་ཆེ་བ་ལ་རྟ་མགྲིན་ཚེ་རིང་ཟེར་ཞིང་། ད་སྐབས་ལོ་13ཡིན། ཁོའི་ལུས་རིད་ཅིང་གཟུགས་ཐུང་རུང་བྱིས་པ་རྒོད་ཅིག་ཡིན། ཁོས་རང་ཁྱིམ་གྱི་ལུག་གཅིག་བོར་ན་དེ་མ་ཐག་ཤེས་པ་མ་ཟད། ཁྱིམ་མཚེས་ཚང་གི་ལུག་གཅིག་ཤེས་ན་ ཉིན་འགའ་འགོར་རྗེས་དེ་ཚང་ལ་ལུག་ག་འདྲ་འདི་འདྲ་ཞིག་ཡོད་པ་དེ་ལུག་ཁྱུ་ནས་མི་རིག་ཟེར་ངེས་ཡིན། བུ་ཆུང་གི་རིག་པ་དེ་སྟོང་ཟད་ལ་མི་གཏོང་བར་སློབ་གྲྭར་མངགས་ཆེད། ནོར་ལུག་ཡོད་ཚད་བཙོངས་ཏེ་ཡུལ་ཚོ་སྲིད་གཞུང་ཡོད་སར་ཚོང་ཁང་ཞིག་བཙུགས་ནས་མཁར་མོ་ཚེ་རིང་ཚོང་གཉེར་བ་བྱེད་པ་དང་། རང་ཉིད་ཀྱིས་སྨན་ཁང་ཕྱེས་ཏེ་སྨན་པ་བྱེད་བསམ་བྱུང་མོད། ཨ་ཕྱི་སྒྲོལ་མ་དེ་ལ་གཏན་ནས་མི་འཐད་པས། འཆར་གཞི་དེ་ལག་བསྟར་བྱེད་མ་ཐུབ། འབྲིང་བ་མགོན་པོ་རྒྱལ་ནམ་ཡང་མ་རབས་དང་པྲ་ཚགས་མེད་པར། ཁ་རོག་གེ་འདུག་པ་ལས་བཤད་རྒྱུ་དགོད་རྒྱུ་ཅི་ཡང་མེད་པས། ཁོ་ལ་རིག་པ་ཡོད་མེད་མི་ཤེས་ལ། ཅི་ཞིག་བསམ་གྱིན་འདུག་པ་ཡང་རྟོགས་དཀའ། དེ་རིང་བླ་མའི་ཡང་སྤྲུལ་ཡིན་པར་བཤད་ན་བདེན་པ་རེད་འདོད་པའི་ཁྱད་ཆོས་རེའང་ཡོད་དེ། ཁོའི་གཤིས་ཀ་དང་འགྲོ་སྟངས་འདུག་སྟངས་ཐམས་ཅད་ཕ་མ་གཅེན་གཅུང་གཅིག་ལ་ཡང་མི་འདྲ་ཞིང་། བསམ་ཅུང་ཙམ་ཤེས་པ་ནས་བཟུང་། ནམ་རྒྱུན་མཁར་ལྡིང་དགོན་པའི་ཕྱོགས་ལ་བལྟས་ནས་རྔམ་པ་རེ་འཐེན་ངེས་ཡིན། ཁོ་ད་ལྟ་ལོ་9་ཡིན་པས་སྡུག་བསྔལ་དེ་འདྲ་ཡོད་མི་སྲིད་ལ། སྐད་ཆ་དེ་འདྲ་བཤད་ག་ལ་ཤེས། ངོ་མ་བློ་ངོར་ཤོང་དཀའ་བ་ཞིག་རེད། སྤྱོད་ལོག་ནི་དགེ་བསྐོས་ཕ་རྒན་ཐོ་རེའི་སྐྱེ་འཕྲེང་ཡིན་པས། ཁྱིམ་མི་ཆེ་ཆུང་ཀུན་གྱིས་གཅེས་ལང་ལ་བཏང་སྟེ། བཤད་མི་ཕོད་པ་དང་ལས་མི་ཕོད་པ་གཅིག་ཀྱང་མེད། སྡེ་བའི་བྱིས་པ་གང་ཞིག་གིས་མ་རབས་ཀྱི་བྱ་བ་ཞིག་བསྒྲུབས་ཚེ་ཁྱིམ་མི་ཚོས། འདིར་སྤྱོད་ལོག་གི་འདྲེ་དེས་བཟུང་འདུག་ཅེས་འཆད་བཞིན་ཡོད། དགེ་བསྐོས་བསམ་གྱིན་བསམ་གྱིན་སེམས་པ་མག་མོག་ཏུ་འགྱུར་བས་དལ་བ་དལ་བུར་ཁྱིམ་ལ་འཛུལ་བ་ན། ཨ་མ་དང་ཆུང་མ་གཉིས་ཀ་ཡང་རྗེས་སུ་འབྲངས་བྱུང་། ཨ་མ། མཆོག་སྤྲུལ་མཁར་ལྡིང་རིན་པོ་ཆེ་གཤེགས་ཁ་ལུང་བསྟན་འདྲ་ཡོད་དམ། དགེ་བསྐོས་ཡར་རྒྱུད་ནས་ཡུན་རིང་བསྡད་རྗེས་མར་རྒྱུད་ཀྱི་ཨ་མར་དེ་ལྟར་དྲིས། ངའི་ཕ་དྲིན་ཆེན་གྱིས་ཁོ་ལ་བླ་མའི་ལུང་བསྟན་གལ་ཆེན་ཞིག་གནང་ཡོད་ཅེས་འཆད་བཞིན་འདུག་མོད། ལུང་བསྟན་ག་འདྲ་ཡོད་པ་སུ་ལ་ཡང་མ་བཤད། ཨ་མ། མཆོག་སྤྲུལ་མཁར་ལྡིང་སྐུ་གོང་མ་གང་ནས་འཁྲུངས་པ་རེད། མཁར་མོ་ཚེ་རིང་གིས་ཐབ་རྩ་ནས་དེ་ལྟར་དྲིས། མཁར་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེ་མཆོག་རྫ་ཆུ་ཁའི་སྤྲང་ཁྱིམ་ཞིག་ཏུ་འཁྲུངས་པ་ཡིན་ལ། དགུང་ལོ་7་པའི་ཐོག་རྫོགས་ཆེན་ཡིད་བཞིན་ནོར་བུ་མཁར་ལྡིང་མཆོག་གི་ཡང་སྲིད་དུ་ངོས་འཛིན་མཛད་པ་མ་ཟད། ཞབས་ཕྱི་ཁྲིད་དེ་ལེགས་པར་བསྐྱངས། དགུང་ལོ་15་ལ་སོན་སྐབས་རྫོགས་ཆེན་རིན་པོ་ཆེའི་བཀའ་བཀོད་ལྟར་མཁར་ལྡིང་དགོན་ནས་ཁྲི་ཟུར་བཀོད། མགོན་པོ་རྒྱལ་གྱིས་དེ་རིང་བཤད་པའི་སྐད་ཆ་དེ་མི་སུ་ལ་ཡང་བཤད་མི་རུང་། གལ་སྲིད་གཏམ་འདི་ཕྱི་ལ་ཤོར་ན། ཁོ་རང་ཡང་སྲིད་ནོར་མེད་ཡིན་རུང་། ཐུགས་ཐག་གཅོད་པ་དང་གདན་སར་བཀོད་པའི་ཐད་ལ་བར་ཆད་རབ་དང་རིམ་པ་འབྱུང་ངེས་ཡིན། ཁྱེད་ཚོས་སེམས་ཁྲལ་མ་བྱེད་དང་གསེར་ཡིན་ན་ལྷང་ལ་འབུད་ཐུབ་ཡོད། དགེ་བསྐོས་ནན་ནན་ཏིག་ཏིག་གིས་དེ་ལྟར་བཤད་པ་ན། ཨ་ཕྱི་སྒྲོལ་མ་དང་མཁར་མོ་ཚེ་རིང་གཉིས་ཀྱིས་འཐད་པའི་བརྡ་ལ་མགོ་བོ་ལྡེམ་ཙམ་བྱས་རྗེས་རང་རང་ས་ནས་ཁ་རོག་གེ་བསྡད། དགེ་བསྐོས་མཁར་ལྡིང་ཚང་གི་སྐུ་དོན་ལ་བསམ་གཞིག་བྱེད་ཀྱིན་བྱེད་ཀྱིན། མགོན་པོ་རྒྱལ་གྱིས་དོན་ལེགས་པོར་འཁྱོངས་དགོས་ན། ད་རེས་རང་ཉིད་ཅིས་ཀྱང་ལྷ་སར་འགྲོ་སྙམ་བྱུང་། སྐབས་ཤིག་ལ། སྒོ་ཁྱིས་ལྕགས་ཐག་ལ་སི་སྒྲ་སྒྲོག་བཞིན་ཟུག་འཐེན་བྱས་པས། མཁར་མོ་ཚེ་རིང་གཉིད་ལས་སད་པ་ལྟར་ཡར་ལངས་ཏེ། ཡ་ཡོ་མེད་པར་སྒོ་ལ་བརྒྱུགས། ཡུད་ཙམ་གྱི་རྗེས་སུ། ཁོ་མོས་མགོན་མཚོའི་དཔུང་བ་བསྐྱོར་ནས་ཁྱིམ་ལ་འཛུལ་ཡོང་ལ། རིན་ཆེན་དོན་གྲུབ་ཀྱང་རྗེས་སུ་ཁྲིད་འདུག། མགོན་མཚོས་དགེ་བསྐོས་མཐོང་མ་ཐག་ངུ་རྒྱངས་གློ་བུར་བ་ཞིག་བྱེད་བཞིན་རྒྱུགས་ཡོང་ནས་ཁོ་ལ་འཐམས། ཁོ་མོའི་གདོང་ལ་སྔོ་ཐིག་བདུན་བརྒྱད་ཙམ་བབས་འདུག་པ་དང་། འགྲམ་པ་གཡོན་པར་སྐྲངས་འབུར་ཁུ་ཚུར་འདྲ་བ་ཞིག་བཏོན་འདུག། ཡང་ཀླུ་འབྲུག་གིས་བསྐྱལ་བ་ཡིན་ནམ། མགོན་མཚོས་སྐད་ཕྱུང་ནས་ངུ་བ་ལས་སྐད་ཆ་ཅི་ཡང་བཤད་མི་ཐུབ། རིན་ཆེན་དོན་གྲུབ། ཨ་མ་ཅི་བྱུང་། དགེ་བསྐོས་བུ་ཆུང་ལ་དེ་ལྟར་དྲིས། ཨ་ཕ་ཁར་སང་ཁྱིམ་ལ་ལོག་རྗེས་གཡག་རྣམས་བཙོངས་ནས་སྦག་སྦག་འཁོར་ལོ་ཞིག་ཉོ་དགོས་ཟེར། ད་ནངས་གཡག་རྣམས་འདེད་གྲབས་བྱེད་སྐབས། ཨ་མས་གཡག་རྣམས་བཏང་སྟེ་ཨ་ཁུ་ལ་འདེད་དུ་བཅུག་པ་ན། ཁོས་ཨ་མར་བསྐྱལ་བ་རེད། ཁྱི་ཤི་རྒན་དེ། བ་རིན་གྱིས་ཤོ་ཤོག་བརྒྱབ། ད་དུང་གཡག་རྣམས་ཀྱང་བཙོངས་ནས་རང་ལ་སྦག་སྦག་འཁོར་ལོ་ཉོས་ན། ཁྲལ་ལེན་ཁང་ལ་ཅི་སྟེར། ཕ་མ་གཉིས་ཀ་དབུས་ལ་ཅི་སྟེར་འགྲོ། དགེ་བསྐོས་མགོན་མཚོའི་གདོང་ལ་བལྟས་ཀྱིན་བལྟས་ཀྱིན་སྙིང་རྗེ་སྐྱེས་པ་དང་། ཀླུ་འབྲུག་གི་སྤྱོད་ལམ་དེ་དྲན་གྱིན་དྲན་གྱིན་ཞེ་སྡང་ལངས་པས། ཅི་བྱེད་འདི་བྱེད་མེད་པར་སྦྲ་སྒོར་བུད་དེ། མྱུར་སྟབས་ཀྱིས་སྦག་སྦག་འཁོར་ལོ་ཞོན་གྱིས་ཨ་ཁུ་བ་འདི་སྐྱབས་ཚང་གི་ཕྱོགས་ལ་བྱ་འཕུར་བ་ལྟར་རྒྱུགས། ཨ་ཁུ་བ་འདི་སྐྱབས་ཀྱི་ཨ་མའི་མིང་ལ་མཚོ་པ་ཟེར་ཞིང་། ཆུང་དུས་སྟོང་དཔོན་ཉི་མ་ཚང་གི་གཡོག་མོ་ཡིན། ཁོ་མོའི་གཤིས་རྒྱུད་དྲང་ཞིང་ངང་རྒྱུད་འཇམ་པའི་ཁར། ཁྱིམ་ལས་ལའང་ཧ་ཅང་མཁས་པས་སྟོང་དཔོན་ཡབ་ཡུམ་གྱིས་ཁོ་མོར་ཐུགས་བརྩེ་ཧ་ཅང་ཆེ། ཁོ་མོར་འཇིག་རྟེན་ན་འཚོ་དུས་ཨ་ཁུ་བ་འདི་སྐྱབས་ཚང་གི་སྟོབས་འབྱོར་བཟང་གྲས་ན་ཡོད་པ་དང་། བྱིས་པ་རྣམས་ཀྱང་ཨ་ཕྱི་ལ་སྐྲག་སྟེ་གང་དྲན་བྱེད་མི་ཕོད། འོན་ཀྱང་ཨ་ཕྱི་ཚོ་པ་ཚེ་ལས་འདས་རྗེས། ཨ་ཁུ་བ་འདི་སྐྱབས་ལ་ཐབས་དང་བཀོད་པ་མེད་པ་དང་། ཨ་ཕྱི་སྐྱིད་བྲོས་ལ་དབྱུག་དང་ལས་ཀ་མེད་པའི་ཁར། བྱིས་པ་རྣམས་ཀྱང་རྒྱ་ཡན་ལ་བཏང་བས། ཁྱིམ་ཚང་གི་སྟོབས་འབྱོར་ནི་ལ་ཁའི་ཉི་མ་ལྟར་མར་འགྲིམ་པ་ལས་ཡར་འཕགས་པའི་སྐབས་ཤིག་མེད་སོང་། ཁོའི་བུ་ཆེ་བའི་མིང་ལ་དགེ་ལེགས་རྒྱ་མཚོ་ཟེར་ཞིང་། ད་སྐབས་མཁར་ལྡིང་དགོན་ལ་གྲྭ་བ་བྱས་ཡོད་རུང་། སྤྱོད་ལམ་འཇིག་རྟེན་པ་ཡ་རབས་ཤིག་ལ་ཡང་གཏན་ནས་མི་དོ། ཁོ་རང་ནམ་རྒྱུན་གནས་སྐོར་ལ་འགྲོ་དགོས་ཟེར་ནས་ཕྱི་ལ་འཁྱམ་བཞིན་ཡོད་པ་དང་། ས་ཆ་ཆ་མེད་རྣམས་ལ་སླེབས་སྐབས། རང་ཉིད་མཁར་ལྡིང་ཡང་སྲིད་ཡིན་པར་བརྗོད་དེ་ཆོས་འཁོར་བསྐོར་བཞིན་ཡོད་པར་བཤད། བུ་འབྲིང་བ་ནི་ཀླུ་འབྲུག་ཡིན་ལ། ཁོ་རང་ཡང་ཡ་རབས་ཤིག་ག་ལ་ཡིན། ནམ་རྒྱུན་ཕྱི་ལ་འཁྱམས་ཏེ་རང་ཁྱིམ་ནི་མགྲོན་ཁང་ཕལ་བ་ཞིག་ཏུ་ཡང་བརྩི་མི་སྲིད། ད་སྐབས་ཉེ་འཁོར་ན་རྟ་ནོར་གང་མང་འབོར་གྱིན་འདུག་ལ། ཚང་མས་དོགས་པ་བྱེད་ས་ནི་ཀླུ་འབྲུག་ཡིན། བྱིས་པ་གསུམ་པ་ནི་སྒྲོལ་མ་ཚེ་རིང་ཡིན་ལ། ཁོ་མོ་གནས་ཡུལ་ནས་ཁྱོ་གས་ཕྱི་ལ་དེད་རྗེས། རང་ཁྱིམ་དུ་མ་ལོག་པར་ཆབ་ཆ་དང་ཟི་ལིང་སོགས་སུ་འཁྱམས་ནས་འཚོ་བ་རོལ་བཞིན་ཡོད་ལ། སྡེ་མི་རྣམས་ཀྱིས་ཁོ་མོར་སྐད་ཆ་ཡག་པོ་གཅིག་ཀྱང་འཆད་ཀྱིན་མི་འདུག་བྱིས་པ་ཐ་ཆུང་གི་མིང་ལ་སྐྱབས་ལོ་ཟེར་ཞིང་། འཆར་སྒོ་ཅི་ཡང་མེད་པའི་གཞོན་ནུ་ཞིག་ཡིན་ན་ཡང་། ཕུ་བོ་ཨ་ཆེ་ནང་བཞིན་ཕྱི་ལ་མི་འཁྱམ་པ་མ་ཟད། ནོར་ལུག་འཚོ་སྐྱོང་བྱེད་པར་ཧ་ཅང་དགའ། གལ་སྲིད་སྐྱབས་ལོ་མེད་ན། ཨ་ཁུ་བ་འདི་སྐྱབས་ཚང་གིས་སྔ་མོ་ནས་སྤྲང་ཁུག་བཟུང་སྟེ་སློང་མོ་བྱེད་བཞིན་ཡོད། མགོན་མཚོའི་ཕ་ཡུལ་ནི་དབའ་ཤུལ་སྡེ་བ་ཡིན་ལ། སྡེ་བའི་རྒན་པ་རྣམས་ཀྱིས་ཁོ་མོར་མནའ་མ་བལ་བཟའ་ཞེས་འབོད་ཀྱིན་ཡོད། ཁོ་མོ་ལོ་15་ལ་སོན་སྐབས། ཁོག་ནད་གློ་བུར་བ་ཞིག་བྱུང་སྟེ་འཆི་ལ་ཉེ་སྐབས། དགེ་བསྐོས་སྨན་བཅོས་བྱས་ཏེ་ཤི་གསོན་བྱེ་མའི་ལ་ཁ་ནས་ཕྱིར་བྲོས་པས། ཁྱིམ་མི་ཆེ་ཆུང་ཀུན་གྱིས་ཁོ་རང་སྐྱབས་མགོན་དུ་བཀུར་བ་དང་། ཁོའི་མཚན་སྙན་ལ་ཡང་ཐོད་བརྒལ་ཆེན་པོ་བྱུང་། རྗེས་སུ་ཨ་ཁུ་བ་འདི་སྐྱབས་བཟའ་ཟླ་གཉིས་ཀྱིས་མགོན་མཚོ་མནའ་མར་སློང་རྩིས་བྱས་ཏེ། དགེ་བསྐོས་གཉེན་སློང་བར་འགྲོ་དགོས་པའི་རེ་བ་ཡང་ཡང་བྱས་པ་ན། དགེ་བསྐོས་ཀླུ་འབྲུག་གམ་ནས་ཁོ་མོས་སྐྱིད་སྲོ་མ་ཙམ་ཡང་རིག་མི་སྲིད་སྙམ་ནས་ཁས་ལེན་གཏན་ནས་མ་བྱས་མོད། ཨ་ཕྱི་སྒྲོལ་མས་གཡོག་མོ་ཚོ་པ་རང་ཁྱིམ་ལ་དྲིན་ཆེན་ཡིན་པ་དེ་ཞིབ་ཏུ་བརྗོད་ནས་ཨུ་ཚུགས་བྱས་པ་ན། ཁོ་རང་མི་འགྲོ་ཐབས་མེད་བྱུང་། མགོན་མཚོའི་ཕ་མ་གཉིས་ཀྱིས་ཨ་ཁུ་བ་འདི་སྐྱབས་ཚང་གི་གནས་ཚུལ་ཐོ་རེ་བ་ཙམ་ཐོས་ཡོད་པས། བུ་མོ་སྟེར་འདོད་གཏན་ནས་མེད་མོད། དགེ་བསྐོས་བཀའ་དྲིན་བསམ་ནས་མི་སྟེར་ཀ་མེད་བྱུང་། བུ་མོ་གནས་ཡུལ་ནས་ཆགས་པར་བྱེད་ཆེད། རང་ཁྱིམ་གྱི་ཆ་རྐྱེན་བཟང་གྲས་སུ་གཏོགས་དཀའ་རུང་། བུ་མོ་སྐྱེལ་མ་བྱེད་སྐབས་ལུག་100་དང་ནོར་20་བརྡུང་བར་བྱིན། དགེ་བསྐོས་ཚུལ་དེ་མཐོང་བས། ཡིད་འགུལ་ཆེན་པོ་ཐེབས་ཏེ། རང་ཁྱིམ་གྱི་ལུག་30་དང་རྟ་གཅིག་ཨ་ཁུ་བ་འདི་སྐྱབས་ཚང་ལ་བྱིན་ནས། འཚོ་བ་ཡར་རྒྱས་ཡོང་བའི་བཀྲ་ཤིས་བདེ་ལེགས་ཞུས། མགོན་མཚོ་ནི་ཁ་ནས་དུག་རི་འཕྱུར་བའི་བུ་མོ་བཙན་པོ་ཞིག་ཡིན་རུང་། ཐབས་བཀོད་ཆེ་ཞིང་བརྩོན་འགྲུས་ལྡན་པ་ཞིག་ཡིན་པས། ཨ་ཁུ་བ་འདི་སྐྱབས་ཚང་ལ་ཡོང་བ་ནས་བཟུང་། རང་གི་ཁྱིམ་ལས་ལ་འབད་པའི་ཞོར་དུ་སྐྱབས་ལོ་ལ་བཀོད་འདོམས་བྱས་ཏེ་ནོར་ལུག་འཚོ་སྐྱོང་བཟང་བོ་བྱས་པ་ན། ཁྱིམ་ཚང་གི་གནས་ཚུལ་ལོ་རེ་བཞིན་ཇེ་བཟང་ཡིན་མོད། བཟའ་ཟླ་འདི་འདྲ་ཞིག་གི་གམ་ནས་འདུག་ཐབས་ག་ལ་ཡོད། སྦག་སྦག་འཁོར་ལོའི་འུར་སྒྲ་དང་བཅས། དགེ་བསྐོས་རྒྱ་སྟག་ཁྲག་གིས་བཟི་བ་ལྟར་སྦྲ་སྒོར་སླེབས་པ་ན། ཨ་ཁུ་བ་འདི་སྐྱབས་བཟའ་ཟླ་གཉིས་ཀ་བྲེལ་འཚུབ་དང་བཅས་སྦྲ་སྒོར་བུད་པ་དང་། མི་རེའི་གདོང་ལ་དོགས་མི་བདེ་བའི་ཉམས་ཤིག་ཤར་འདུག་དགེ་བསྐོས་ཀླུ་འབྲུག་ལ་གཅར་རྡུང་ཡིད་ཚིམ་པ་ཞིག་བྱེད་རྩིས་ཡོད་མོད། ཁོ་རང་སྦྲ་སྒོར་མ་བུད་པས་ཞེ་སྡང་སྔར་ལས་ཇེ་ཆེར་ཕྱིན་ཏེ། ཁུ་ཚུར་ལ་ཕར་ཕར་བྱེད་བཞིན་ཁྱིམ་ལ་འཛུལ། ཀླུ་འབྲུག་གང་སོང་། ཁྱིམ་ཧྲིལ་བོ་སྟོང་སང་ངེ་འདུག་པས། དགེ་བསྐོས་ལ་བསམ་དོན་མ་འགྲུབ་པའི་ཕམ་སེམས་ཤིག་བྱུང་སྟེ་སྐད་གསང་མཐོན་པོས་དེ་ལྟར་དྲིས། སྔ་དྲོ་བཟའ་ཟླ་གཉིས་ཀྱིས་འཁོན་འཛིང་དེ་ཙམ་བྱས་རྗེས་ཁོ་རང་རྟ་ལ་ཞོན་ནས་བུད་ཐལ། གང་ལ་བུད་ཐལ། སུས་ཤེས། མནའ་མ་དེ་འདྲ་བཙན་པས་ཕྱི་ལ་མི་འཁྱམ་ཐབས་མེད་ཡིན། ཨ་ཁུ་བ་འདི་སྐྱབས་བུ་ཡི་རྒྱབ་རྩར་ལངས་ཏེ་དེ་ལྟར་བཤད། མགོན་མཚོ་བཙན་པས་འདུག་ཐབས་མེད་ཟེར་རམ། ཁྱོད་ཚང་གི་ཁྱི་ཕྲུག་དེས་མགོན་མཚོ་མནའ་མ་མ་བྱས་པའི་ཡར་སྔོན་ནས་ཕྱི་ལ་འཁྱམ་གྱིན་འདུག་དེ་དུས་ སུའི་ཕྱི་ལ་དེད་པ་ཡིན། འདྲེ་ཡིས་དེད་པ་ཡིན་ནམ། དགེ་བསྐོས་ལ་ཁོང་ཁྲོ་ལངས་ཏེ་མཆུ་སྒྲོས་ལྷབ་ལྷུབ་ཏུ་འདར་བཞིན་གདའ། འོན་ཏེ། ཨ་ཁུ་བ་འདིའི་སྐྱབས་ཀྱིས་རེ་ཞིག་ཚིག་ལན་མ་རྙེད་ལ། དགེ་བསྐོས་ཁྲོས་འདུག་པ་མཐོང་བས་སྐད་ཆ་ལྷག་མ་བཤད་པའི་སྤོབས་པ་ཡང་མི་འདུག་ད་ཅི་ཁེར། ཨ་ཁུ་བ་འདིའི་སྐྱབས་ནི་རང་ལ་འཆར་སྒོ་ཅང་མེད་རུང་མཁས་རྟགས་སྟོན་པར་དགའ་བ་དང་། རང་སྐྱོན་གཏན་ནས་ངོས་ལེན་མི་བྱེད་པའི་རྒད་པོ་བློ་སྦྱོང་ཞིག་ཡིན་ལ། མི་མང་ཚོགས་ས་ཞིག་ལ་སླེབས་དུས་རང་ཉིད་ཀྱང་སྐྱེས་པ་སྐྱེས་མ་ཞིག་མིན་པ་ར་སྤྲོད་བྱེད་ཆེད། གཞན་གྱི་ངག་ལས་ཐོས་པའི་གཏམ་དཔེ་ཐམས་ཅད་གཞི་གཅིག་ཏུ་བསྒྲིགས་ནས་བཤད་པ་ན། སུས་ཀྱང་ཁོས་ཅི་ཞིག་བཤད་འདོད་ཡོད་པ་གཏན་ནས་མི་ཤེས། ཨ་ཕྱི་སྐྱིད་བཀྲས་སྨྲ་བ་ཉུང་རུང་བློ་རིག་ཁྱོ་ག་ལས་བཟང་མོད། ནམ་རྒྱུན་སྣབས་རྡོར་སྣབས་ཆུ་དྭངས་ཤིང་གསལ་བ་ཞིག་སྐྱེས་ནས་ཉུང་མ་རྙེད་པ་ལྟར་འཁུམས་ནས་འདུག་པས། སྡེ་མི་སུས་ཀྱང་ཁོ་མོ་མི་གྲལ་ལ་མི་འཇོག་པ་དང་། རང་གིས་རང་ལ་ཡང་རེ་ལྟོས་ཅི་ཡང་བཅངས་མེད། སྐྱིད་བཀྲས། སྨན་པ་ལ་ཇ་ལྡུག་རྒྱུ་བརྗེད་འདུག་རེམ། ཨ་ཁུ་བ་འདིའི་སྐྱབས་ཀྱིས་རང་ལམ་ཐང་གིས་དེ་ལྟར་བཤད། ཨ་ལ། ངས་ཀྱང་བརྗེད་འདུག་ཨ་ཕྱི་སྐྱིད་བཀྲས་ལ་བྲེལ་འཚུབ་སྐྱེས། ཨ་ཕྱི་སྐྱིད་བཀྲས་ཀྱིས་དགེ་བསྐོས་མདུན་ལ་གོ་རེ་བཞག་པ་དང་འོ་ཇ་བླུགས་ཏེ། ནུས་པ་ཡོད་ཚད་བཏོན་ནས་མགྲོན་བསུ་གང་ལེགས་བྱས་མོད། གཅིག་ན་ཁོའི་ཁོང་ཁྲོ་ཞི་མེད་པ་དང་། གཉིས་ན་ཁོ་མོའི་སྣབས་ཆུ་དྭངས་ཤིང་གསལ་བ་དེ་མཐོང་བས། བཟའ་བཏུང་ལ་རོལ་འདོད་ཀྱི་འདུན་པ་གཏན་ནས་མེད། དགེ་བསྐོས་ཁོང་ཁྲོ་ཅང་ཞི་འདུག་པ་མཐོང་བས། ཨ་ཁུ་བ་འདིའི་སྐྱབས་ཀྱིས་རང་ལམ་ཐང་གིས་ངག་སྒོ་ཕྱེ་སྟེ། ཕར་བལྟས་ན་ཁོས་གླུ་འགྲིག་འགྲིག་ལུགས་དང་མནའ་མ་འཁྱུག་ལུགས་བཤད་རྩིས་ཡོད་མོད། གཏམ་དཔེ་རྣམས་ལྷན་དུ་བསྒྲིགས་ནས་བཤད་པ་ན། དགེ་བསྐོས་ཅི་ཡང་མི་གོ་ལ། སྐབས་ཤིག་ལ་མནའ་མ་ལ་ནི་རང་གི་ཨ་མ་ཡིན་ཟེར་བཞིན་ཡོད་པའི་ཚོར་སྣང་སྟེར། ཁྱོད་ཚང་ལ་མནའ་མ་མི་དགོས་སམ། དགེ་བསྐོས་ཏན་ཏན་ཏིག་ཏིག་གིས་དེ་ལྟར་དྲིས། ཨ་ཁུ་བ་འདིའི་སྐྱབས་ཀྱིས་སླར་ཡང་གཏམ་དཔེ་རྣམས་བཤད་འགོ་བརྩམས། ཆོག་གི་ཆོག་གི། མནའ་མ་མི་དགོས་ན། སང་ཉིན་ལུག་ཁྱུ་བརྒྱ་ར་ནོར་20དེ་སྤྲོད་དྲ། ངས་ཁོ་མོ་རང་ཁྱིམ་ལ་བསྐྱལ་ཆོག་དགེ་བསྐོས་ཚིག་དེ་གོ་མ་ཐག་ཨ་ཁུ་བ་འདིའི་སྐྱབས་ཀྱིས་རང་གི་གཏམ་དཔེ་རྣམས་སྐད་ཅིག་ཉིད་ལ་བརྗེད་དེ། འཚེར་སྣང་དང་བཅས། ཨ་ཕ་དགེ་བསྐོས། དེ་འདྲ་མ་བྱེད། མནའ་མ་མེད་ན་ངེད་ཚང་འཚོ་ཐུབ་མེད་ཅེས་བཤད་མོད། ཡུད་ཙམ་གྱི་རྗེས་སུ་ཅི་ཞིག་དྲན་པ་ལྟར་སླར་ཡང་གཏམ་དཔེ་དེ་རྣམས་བཤད། ཨ་ཕྱི་སྐྱིད་བཀྲས་ལ་འཛེམ་བག་ཅི་ཡང་མེད་པར་རྒྱུགས་ཡོང་སྟེ་དགེ་བསྐོས་ལག་མགོར་འཇུས་ནས་ངུས་པ་ན། ཡུད་ཙམ་གྱི་རྗེས་སུ་མིག་ཆུ་སྣབས་ཆུ་ལ་འདྲེས་ནས་མར་བཞུར་ཏེ། རིམ་གྱིས་མཆུ་སྣ་དེ་གཉིས་ཁ་ཆུ་ལ་འདྲེས་ཏེ་མ་ནེའི་ངོས་ལ་བཞུར། དགེ་བསྐོས་ཚུལ་དེ་མཐོང་བས་ཐོག་མར་ཞེན་པ་ལོག་པ་དང་། དེའི་རྗེས་སུ་སྙིང་རྗེ་སྐྱེས། ཇི་ལྟར་བྱ། མགོ་མཚོ་ཁྱིམ་ཚང་འདི་ནས་བསྐྱུར་ན་སྡུག་ལ་འཛད་ཐབས་མེད། ཁོ་མོ་རང་ཁྱིམ་དུ་བསྐྱལ་ན་ཁྱིམ་ཚང་འདི་ལ་འཚོ་ཐུབ་མེད། ཡང་གཅིག་བཤད་ན། ཨ་མའི་གཡོག་མོ་མཚོ་བྷའི་བཀའ་དྲིན་བསམ་སྟེ། མགོ་མཚོ་གནས་ཡུལ་ནས་འགོག་ཐབས་བྱེད་ངེས་ལ། མགོ་མཚོས་ཀྱང་རང་སྲོག་བསྐྱབས་པའི་བཀའ་དྲིན་བསམ་སྟེ་ཁ་ལན་ཚིག་རྩི་བྱེད་ངེས་ཡིན་པས། ཁོ་མོ་རང་ཡུལ་ལ་བརྫངས་པ་དེ་ཡང་ལས་སླ་མོ་ཞིག་གཏན་ནས་མིན། ཉིན་གསུམ་གྱི་རྗེས་སུ། ཁྱོད་བཟའ་ཟླ་གཉིས་ཀ་མགོ་མཚོ་བསུ་བར་ཡོང་དགོས། དགེ་བསྐོས་འུ་ཐུག་སྟེ་དེ་ལྟར་བཤད། ཡ་ཡ། ཁོ་མོ་རང་ཡུལ་དུ་མ་བསྐྱལ་ན་ཅི་བྱས་ཀྱང་ཆོག་རྗེས་ནས་བསྐྱུར་མི་ཆོག་བསྐྱལ་ན་ངས་འདི་ནས་མི་བསྐྱུར། ཡ་ཡ། ལགས་སོ། ཞེས་བཤད།